ཨོ་ད། སྦྱོར་ཀློག་བྱས་ནས་འདི་ནས་བསྟན་འཛིན་བདེ་སྐྱིད་འདི་ནས་འདེབས་པ་ཀློག་ད། ང་བསྟན་འཛིན་བདེ་སྐྱིད་མ་རེད། བསྟན་འཛིན་དབྱངས་སྐྱིད་རེད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། ཨོ། ད་འོ་ག་ཞབས་ཀྱུ་གུ་ན་དགུན་ཁ་དགུན་ཁ། ར་ཙ་བཏགས་རྩ་འོ་ཟུར་རྩྭ། ད་ང་དང་རྩྭ་དང་། ཤ་གི་གུ་ཤི་ང་ཤིང་། ག་གི་གུ་གི་ཤིང་གི། ལ་ན་རོ་ལོ་མ་ལོ་མ། གའོ་ས་ར་གསར་པ་གསར་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། འའོ་ག་ན་རོ་འགོ། ཚ་ཞབས་ཀྱུ་ཚུ་ག་ས་འགོ་ཚུགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། འགོ་ཚུགས་ཀྱི་རེད། ད་འགྲིག་སོང་། ད་འདི་འགྲིག་འདུག་ནོར་འདུག་ག་རེ་ཤག་ཤིང་གི་ལོ་མ། འགྲིག་འདུག་འགྲིག་འདུག་ཨ། ཡ་ཡ་ད་ཁྱོད་རང་འགྲིག་འདུག་ད་ཡ་འགྲིག་འདུག་ང་ཚོ་རྗེས་ལ་བཏང་ཡིན་ད། འགྲིག་འགྲིག་ཡ་ད་དེ་རྗེས་ལ་བསྟན་འཛིན་དོན་གྲུབ་རེད་དོ། བསྟན་འཛིན་དོན་གྲུབ་ཀློག་ཨ། བསྟན་འཛིན་དོན་གྲུབ་སྦྱོར་ཀློག་ཡག་པོ་ཅིག་སྐད་ཆེན་པོ་རྒྱབ་ཤོག་ཨ། ཧོ། དོ་བ་ཡ་བཏགས་དབྱ་ར་དབྱར་ཁ། གོ་ན་མ་གནམ་གོ་ཤ་གི་གུ་ཤི་ས་ཤི་ཚ། པ་ན་རོ་པོ་ད་ང་དང་ག་ང་ས་གང་། མ་ང་མང་པ་ན་རོ་པོ་འོ་བ་བ་བབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་དང་མོ་རེ་ད་རེད། དབྱར་ཁ་གནམ་གཤིས་ཚ་པོ་དང་གངས་མང་པོ་བབས་ཀྱི་རེད། ཡ་ད་ཁྱེད་རང་གཉིས་ཀ་ཡག་པོ་དཔེ་ཀློག་སོང་། ད་དེ་བཞིན་བསྟན་འཛིན་བསྟན་དར། བསྟན་འཛིན་བསྟན་དར་ལ་གསུམ་པ་དེ་སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱག་ལ། ཨོ་ཀ། སྒྲ་དག་པོ་ལབ་ཡ་རེད། པ་ཡ་བཏགས་པྱ་གི་གུ་པྱི་ད་ཕྱི། ཀ། ཏ། ཆ། ས་ང་སང་། མ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་ཕྱི། མ་ད་ན་རོ་དོ་ག་དུག་ཁ། པ་ན་རོ་པོ། ད་ང་དང་ཤ་གི་གུ་ཤི་ང་ཤིང་། པ། ས་ན་རོ་སོ་ས་སོ་ས། བ་ན་རོ་བོ་ན་བོན། བ་ད་འགྲེང་བུ་དེ་བ་ས་དེབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ཅི་ཀ་ས་ཅ་ཚང་མ་ཅི། དོ་ཀ་བོ་དང་ཤིང་པ་སོ་ས་བོན་དེབ་ཅི་རེད། ཅི་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཞིང་པ་ཚོས་ས་བོན་འདེབས་ཀྱི་རེད་ཟེར། ཡག་པོ་དཔེ་ཀློག་སོང་། ད་དེ་ང་ཚོ་འདི་ཀློག་པའི་སྐབས་ལ་གཞན་པ་ཚོ་གི་ཡག་པོ་ཞིག་དོ་སྣང་ཞིག་ལྟ་ཤོག་ཨ། གོ་སོང་བ། སྤུ་གུ་གཅིག་ཀློག་སྐབས་ལ་ཁྱོད་རང་ཚོ་ཡང་ད་ཟེར་ཁ་ཡེངས་མིག་ཡེངས་བྱེད་མ་བསྡད་ཨ། མཉམ་དུ་ཀློག་ག་འདྲས་ཟེར་ཀློག་དགོས་འདུག་དེ་ལྟ་དགོས་རེད་ད། ལགས་སོ། ཡང་ད་དེ་རྗེས་ལ་ཀུན་དགའ་ལེགས་བཤད་ཀློག་ཚར་རེད་པས། ཀུན་དགའ་ལེགས་བཤད་ཀློག་རེད་པ། ཡོད་མ་རེད། ཀུན་དགའ་ལེགས་བཤད་ཀློག་ཤོག་ཨ། ཀུན་དགའ་ལེགས་བཤད་བཞི་པ་དེ་ཀློག་གནང་དང་། སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱབ་ཨ། ད། ད་བ་ཡ་བཏགས་དབྱ་ར་དབྱར་ཁ། ག་ན་མ་གནམ། ག་ཤ་གི་གུ་ཤི་ས་ཤིས། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། ད་ང་དང་ག་ང་གང་། ས་ར་སར། མ་འགྲེང་བུ་མེ། ད་ན་རོ་དོ་ག་དོག་ཤ་ར་ཤར། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། དབྱར་ཁ་གནམ་གཤིས་གྲང་མོ་དང་། གང་སར་མེ་ཏོག་ཤར་གྱི་ཡོད། དབྱར་ཁ་གནམ་གཤིས་གྲང་མོ་དང་གང་སར་མེ་ཏོག་ཤར་གྱི་རེད། འོ་འགྲིག་སོང་། ད་དེ་རྗེས་ལ་སུ་རེད་ཤག་བསྟན་འཛིན་ཚེ་ལྷ་རེད་དོ། བསྟན་འཛིན་ཚེ་ལྷ། ལྔ་པ་དེ་ཀློག་ཨ། སྟོན་ཀ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོས་ཚོད་མ་རྔ་ཡི་རེད། འོ་འདི་སྦྱོར་ཀློག་བྱེད་དང་། སྦྱོར་ཀློག་བྱེད་དང་། སྐད་ཆེན་པོ་རྒྱག་དང་། ས་ད་བཏགས་སྟ་ན་རོ་སྟོ་ན་སྟོན། སྟོན་ཀ། ཤ་གི་གུ་ཤི་ང་ཤིང་། ཞིང་ཁ་ལ། ས་ད་བཏགས་སྟ་ན་རོ་སྟོ་ན་སྟོན། སྟོན། ད་ན་རོ་དོ་ག་དོག་སྟོན་ཐོག་ས་མ་བཏགས་སྨ། གི་གུ་མི་ན་སྨིན། སྨིན། ན་ས་ནས། ནས། ཤ་གི་གུ་ཤི་ང་ཤིང་། ཤིང་། པ། པ། ཙ་ན་རོ་ཙོ་ས་ཙོས། ཙོས། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། འོ་ཚ་ས་ཚོས། ཚོས། མ། འོ་ར་ང་བཏགས་རྔ། རྔ། ཡ་གི་གུ་ཡི། ཡི། ར་འགྲེང་བུ་རེ་ད་རེད། སྟོན་ཁ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོས་ཚོད་མ་རྔ་ཡི་རེད་ཟེར་བ་འགྲིག་སོང་། ད་དེའི་རྗེས་ལ་བསྟན་འཛིན་ལྷ་སྒྲོན། 541། བསྟན་འཛིན་ལྷ་སྒྲོན་ཡོད་པ། བསྟན་འཛིན་ལྷ་སྒྲོན། ཨ་ལ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་ཨ། གོ་གི་འདུག་བསྟན་འཛིན་ལྷ་སྒྲོན་དྲུག་པ་དེ་ཀློག་གནང་དང་། མགྱོགས་ཀློག་བྱོས། སྐད་ཆེན་པོ་རྒྱབ་པ། དོ་ག་ཞབས་ཀྱུ་དགུ་ན་དགུན། ག་གོ་ན་མ་གནམ། ག་ཞབས་ཀྱུ་གུ་ཤི་ས་ཤིས། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ་བོ། ས་ཏ་བཏགས་སྟ་ན་སྟན། ན་ས་ནས། མ་གི་གུ་མི། ཙ་ང་ཙང་། མ་ས་མིས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། བ་ཞབས་ཀྱུ་བྱུ་ཏུ་བ་ཐུབ། པ་ན་རོ་པོ། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི། ར་འགྲེང་བུ་རེ་ད་རེད། དགུན་ཁ་གནམ་གཤིས་གྲང་མོ་དང་གྲང་མོ་སྟོན་ནས་མི་ཚང་མས་དགུན་ཆས་མཐུག་པོ་གྱོན་གྱི་རེད། ཡག་པོ་དཔེ་ཀློག་སོང་། གཉིས་ཀ་ཡག་པོ་ཀློག་སོང་། ད་ཁྱོད་རང་གིས་འདི་གོ་སོང་ཟེར། གྱོན་ཆས་ཟེར་ན་ག་རེ་ཧ་གོ་སོང་ངས། དུག་ལོག་ཨོ་འགྲིག་སོང་། ཡག་པོ་དཔེ་ཀློག་སོང་། འགྲིག་སོང་། ད་དེའི་རྗེས་ལ་བསྟན་འཛིན་ལྷ་སྒྲོན་བྱས། བསྟན་འཛིན་ལྷ་སྒྲོན་བྱས་པ་ཞིག་ད་བསྟན་འཛིན་མཆོག་ལྡན་རེད་དོ། བསྟན་འཛིན་མཆོག་ལྡན་ཀློག་ཤོག་ཨ། ལགས། བསྟན་འཛིན་མཆོག་ལྡན་འདི་མགྱོགས་ཀློག་བྱེད་དང་། སྐད་ཆེན་པོ་རྒྱབ་དང་། པ་ན་རོ་པོ་ད་བོད། ལ། དོ་པ་ཡ་བཏགས་དཔྱ་གི་གུ་དཔྱི་ད་དཔྱིད། ཀ་ཤ་ར་ཤར། བ། ད་ང་དང་། ཞ་གི་གུ་ཤི་ང་ཤིང་། པ། ཚ་ན་ཚོ་ས་ཚོས། ཞ་གི་གུ་ཤི་ང་ཤིང་། ག་འོ་ད་འགྲེང་བུ་དེ་ད་ས་དེབ། ལ་ས་ལས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་ཡོ་ད་ཡོད། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་ཡོད། བྱེད་ཀྱི་ཡོད་རེད་བ། འདི་འདུག་སྟེ། ཁ་འདེབས་ལས་ཟེར་མཉམ་དུ་ཀློག་ཡ་མ་རེད་ད། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས། པར་གཅིག་རུ་གོ་སོང་བ། ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་ཡོད། ཧ་གོ་སོང་བ། འོ་དེ་རེད། ཡག་པོ་དཔེ་ཀློག་སོང་། འགྲིག་སོང་། ད་དེའི་རྗེས་ལ། བསྟན་འཛིན་མཆོག་ལྡན་གྱིས། ཨ་ནི་བསྟན་འཛིན་བདེ་སྐྱིད་སྐར་མ་བྱེད་ཆོག་མིང་དེ་ཡར་ཤར་མ་སོང་། བསྟན་འཛིན་བདེ་སྐྱིད་རེད་དོ། བསྟན་འཛིན་བདེ་སྐྱིད་ཀློག་ཤོག་ཨ་ལོ། མཐའ་མ་དེ། བརྒྱད་པ། བོད་ལ་སྟོན་ཀ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། མགྱོགས་ཀློག་བྱས། སྐད་ཆེན་པོ་རྒྱབ་དང་། བ་ན་རོ་བོ་ད་བོད། ལ་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་ག་ང་ས་གངས། བ་བ་ས་བབས། ན་ས་ནས། གའོ་ན་མ་གནམ། གའོ་ཞབས་ཀྱུ་ཤི་ས་ཤིས། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག་གི། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ག་ཡ་བཏགས་གྱ་གི་གུ་གྱི། ར་འགྲེང་བུ་རེ་ད་རེད། བོད་ལ་སྟོན་ཀ་གངས། ཨོ། ཁྱོད་ཚོ་ཚང་མས་ཡག་པོ་དཔེ་ཀློག་སོང་། ད་ང་ཚོ་འདི་ནང་ལོགས་ནོར་རྟགས་དང་འབྲི་རྟགས་རྒྱག་ཡ་རེད་ད། ད་འདི་གཟིགས་ཨ། དགུན་ཁ་རྩྭ་དང་ཤིང་གི་ལོ་མ་གསར་པ་སྐྱེ་འགོ་ཚུགས་ཀྱི་རེད་ཟེར། འགྲིག་རེད་ནོར་རེད། ནོར་རེད། རྩྭ་དང་ཤིང་གི་ལོ་མ་གསར་པ་ག་དུས་སྐྱེ་གི་རེད། དབྱར་ཁ་ལ། དབྱར་ཁ་རེད། དཔྱིད་ཀ་རེད། དཔྱིད་ཀ་དཔྱིད་ཀ་དཔྱིད་ཀ། ཨོ་དཔྱིད་ཀ་རེད་བ། ཨོ། དཔྱིད་ཀ་རེད། དབྱར་ཁ་རེད། ག་དུས་རེད། དཔྱིད་ཀ། དཔྱིད་ཀ། ཀུན་དགའ་ལེགས་བཤད་ག་དུས་རེད། ཀུན་དགའ་ལེགས་བཤད། ཀུན་དགའ་ལེགས་བཤད། དབྱར་ཁ་དཔྱིད་ཀ་སྟོན་ཀ་ག་དུས་རེད། དཔྱིད་ཀ་རེད་བ། རེད་མ་རེད། ཨོ། རེད། དཔྱིད་ཀ་རེད་ད། ཨོ་སེམས་ལ་ཤར། བྱས་ཙང་འདི་ནོར་དེ་རེད། དགུན་ཁ་ལ་འདི་ལབ་སོང་བ་ཡ། རྩྭ་སྐམ་གི་རེད། ཨ་ནི་གངས་བཏང་གི་རེད། ཨ་ནི་ལབ་སོང་བ། འདི་མ་རེད། འདི་ནོར་རེད། ཧ་གོ་སོང་བས། ནོར་རྟགས་རྒྱག་ཡ་རེད་ད། གཉིས་པ་དེ་དབྱར་ཁ་གནམ་གཤིས་ཚ་བོ་དང་གངས་མང་པོ་བབས་ཀྱི་རེད་ཟེར་བས། མ་རེད། མ་རེད། དབྱར་ཁ་གནམ་གཤིས་ཚ་བོ་ཡོད་རེད་དེ་བདེན་པ་རེད་ད། གངས་བབས་ཀྱི་མ་རེད་བ། གངས་བབས་ཀྱི་མ་རེད། ཨོ་ཨ་ནི་ནོར་དེ་ཡོད་རེད་བྱས། ཁྱོད་ཚོ་མགོ་ཚོས་ཀྱི་འདུག་གས། ཤེས་ཀྱི་འདུག་གས། ཤེས་ཀྱི་འདུག་ལགས། ཤེས་ཀྱི་འདུག་ན་ཤེས་ཀྱི་འདུག་ལབ་མགོ་འདི་གཡུག་གཡུག་བྱེད་ད་ཡ། ཤེས་ཀྱི་འདུག་ད་འདྲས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 ་ཡང་མཐོང་སོང་། ཨ་ནི་ད་གསུམ་པ་འདི་ད་དཔྱིད་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཞིང་པ་ཚོས་ས་བོན་འདེབས་ཀྱི་རེད་ཟེར་ལབ་རེད། འགྲིག་སོང་། འགྲིག་ལ། འགྲིག་འདུག་རྒན་ལགས། འགྲིག་འདུག་པས། གནམ་གཤིས་སྐྱིད་མདོག་ཁ་པོ་ཡོད་ས་དེ་དབྱར་ཁ་རེད་དཔྱིད་ཀ་རེད། གནམ་གཤིས་སྐྱིད་པོ་ཡོད་ས་དེ་དབྱར་ཁ་རེད། ཨ་ནི་གནམ་གཤིས་ཚ་བོ་འགོ་བཙུགས་ས་དེ་ཨ་ནི་དཔྱིད་ཀ་རེད། ཨ་ནི་སྟོན་ཀ་རེད། ཡང་ན་དཔྱིད་ཀ་ས་ཆ་ཚང་མ་སྐྱིད་མདོག་ཁ་པོ་དང་ཞིང་པ་ཚོས་ས་བོན་འདེབས་ཀྱི་རེད་ཟེར་ཡ་དེ་དཔྱིད་ཀ་རེད། ཡ་ཡ། ང་ད་འགྲིག་པ་རེད་བ། ད་ལྟ་ནམ་རྒྱུན་ཤེས་པ་ཡིན་ན་དཔྱིད་ཀ་ལ་གནམ་གཤིས་ཀྱི་དྲོད་དེ་སླེབས་རེད་ཟེར་ཁ་སང་ཞུས་ཡིན་པ། འོ་འགྲིག་རེད། ད་མདང་དགོང་ངས་འདི་ཞུས་ཡིན་པ། འདི་ལ་སྐྱིད་མདོག་ཁ་པོ་ཟེར་འདུག་བ། མཐོང་གི་འདུག་བ་དེ། དེ་ལ་ང་ཚོ་ནི། ད་ལྟ་དེ་ལྕི་མདོག་ཁ་པོ། ཨ་ནི་ཁ་ལག་ཡིན་པ་ནི་ཞིམ་མདོག་ཁ་པོ། ཨ་ནི་དུག་ལོག་ཡིན་པ་ན་འཇམ་མདོག་ཁ་པོ་ཟེར་ལབ་ར། དུག་ལོག་ཡིན་པ་ན་འཇམ་པོ་དཔེ་ཡོད་ས་རེད་བསམ་གི་རེད་བ། འཇམ་མདོག་ཁ་པོ། སྤྱོད་པ་ཡིན་ན་སྤྱོད་པ་ངན་མདོག་ཁ་པོ་ཟེར། ང་ཚོ་འདི་ཚིག་དཔེ་མང་པོ་བེད་སྤྱོད་བཏང་གི་འདུག་མི་འདུག་བས། ཨོ་ཡག་མདོག་ཁ་པོ། ཨོ་ཡག་མདོག་ཁ་པོ། ཨོ་སྡུག་མདོག་ཁ་པོ་ཟེར། ཨོ་དེ་ཚིག་འདི་མཉམ་རྒྱག་དགོས་རེད། གོ་སོང་བ། ད་ཡག་པོ་དཔེ་ཡིན་ད། ཨོ་རྫིག་མདོག་ཁ་པོ། འོང་ད་རོ། ནི་སྤྱོད་པ་ངན་མདོག་ཁ་པོ། ཨ་ནི་མ་རབས་ཚ་མདོག་ཁ་པོ། ཡ་བུ་མོ་ཡིན་ན་མཛེས་མདོག་ཁ་པོ་ཟེར་ལབ་ཀྱི་རེད་བ། འོང་དེ། བུ་ཡིན་ན་མཛེས་མདོག་ཁ་པོ་ཟེར། འོ་ད་ག་རང་རེད། ད་བཞི་པ་དེ་ཡིན་ད། དབྱར་ཁར་གནམ་གཤིས་གྲང་མོ་དང་གང་སར་མེ་ཏོག་ཤར་གྱི་རེད་ཟེར་ཏེ་ད། རྫུན་མ་རེད། མ་རེད། དངོས་གནས་རེད་བ། ཡ་རྫུན་མ་ག་བ་ཡིན་རེད་ནས། དངོས་གནས་མ་རེད། ཨ་ལོ། ད་ག་རེ་རེད་ཟེར་ན། དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་བདེན་པ་རེད། ཁ་ཚ་དབྱར་ཁ་རེད་དོ། དབྱར་ཁ་གནམ་གཤིས་གྲང་མོ་ཡོད་མ་རེད་བ། ཨ་ནི་གང་ས་ལ་མེ་ཏོག་ཤར་གྱི་ཁ་ཚ་གནམ་གཤིས་གྲང་མོ་ཡོད་མ་རེད་ད། འོ་འདི་ནོར་དེ་ཡོད་རེད། གང་ས་ལ་མེ་ཏོག་ཤར་གྱི་རེད་ཟེར་དེ་བདེན་པ་རེད་བ། རེད་མ་རེད། རེད། ད་ཁོ་ཚོ་གི་ཚིག་གྲུབ་གཅིག་ནང་ལོགས་ལ་གཅིག་འགྲིག་པ་བྱས་ཡང་རྗེས་མ་དེ་ཀོང་གར་ནོར་བ་འདྲ་བྲིས་བཞག་འདུག་བ། ཁྱེད་རང་ཚོ་ཡ་བསམ་བློ་ཡག་པོ་བཏང་ཡས་ཀྱི་ཆེད་དུ་རེད་ད། གོ་སོང་བས། ཨོ་ཅི་ནས་རེད་ཨང་། ད་འདི་ཚར་སོང་བ། ད་འདི་འགོ་དེ་ཡིན། སྟོན་ཁ། སྟོན་ཁ་ཞིང་ཁ་ལ་སྟོན་ཐོག་སྨིན་ནས་ཞིང་པ་ཚོ་རྩིབ་མ་བརྔ་ཡི་རེད། ད་འདི་འགྲིག་སོང་བས། ཨོ། ལ་ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཆོག་ཡ་ཁྱེད་རང་ཚོ་ཡག་པོ་ཀློག་ཨ། དོན་དག་ཡག་པོ་སོམས་དང་ལབ་ད། རེད། འགྲིག་འདུག་བས། འགྲིག་འདུག་ཏན་ཏན། ཨོ་ནི། ཡ་ཡ་རེད་རེད། ནམ་དུས་བཞི་ནང་ལ་སྟོན་ཁ་ལ་སྟོན་ཐོག་སྨིན་གྱི་རེད་བ། སྨིན་པ་ཟེར་ལབ་ན་ཟ་ཆོག་ཆོག་ཆགས་པའི་དོན་དག་རེད། ད་ཁ་སྐད་ནང་ལབ་པ་ཡིན་ན་ཧ་གོ་སོང་བ། ཨ་ནི་ཞིང་པ་ཚོས་ག་རེ་བྱེད་ཀྱི་རེད། ཨ་ནི་བཙས་མ་གི་སྟོན་ཐོག་དེ་ཚོ་བརྔ་གི་རེད་བ། འོ་དེ་འགྲིག་པ་རེད། ད་དགུན་ཁ་ལ། དགུན་ཁ་གནམ་གཤིས་གྲང་མོ་སྟོན་ནས་མི་ཚང་མས་གྱོན་ཆས་མཐུག་པོ་གྱོན་གྱི་རེད། ད་དེ་ནོར་འདུག་ཡ། འདི་འགྲིག་འདུག་ལ། འདི་འགྲིག་འདུག་དགུན་ཁ། ཡག་པོ་བསམ་བཏང་ད། ཡ་ད་བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད་ཅིག་ལབ་ད། དེ་འགྲིག་འདུག་ནོར་འདུག་ཅིག་ལབ་ད། བསྟན་འཛིན་བདེ་སྐྱིད། ལ། གནམ་གཤིས་གྲང་མོ་ག་དུས་དགུན་ཁ་ཡོད་རེད། ག་དུས་ཡོད་རེད། དགུན་ཁ་ལ། ཨ་ནི་མི་ཚང་མས་ཀྱི་གྱོན་ཆས་ཟེར་ན་དུག་ལོག་ཡིན་པ། དུག་ལོག་མཐུག་པོ་དེ་དགུན་ཁ་ལ་གྱོན་དགོས་རེད། དབྱར་ཁ་ལ་གྱོན་དགོས་རེད། དགུན་ཁ་ལ། ཨ་ནི་འགྲིག་འདུག་ཨ། འགྲིག་འདུག་བ། འོ་འགྲིག་ཡོད་རེད། འགྲིག་ཡོད་རེད། འདི་དྲུག་པ་དེ་འགྲིག་བསྡད་ཡོད་རེད་ད། མགོ་ཚོས་སོང་བས། ཤེས་ཀྱི་འདུག་བ། འགྲིག་ཡོད་རེད་ད། ཡ་བསྟན་འཛིན་ཚེ་ལྷ་མགོ་ཚོས་སོང་བས། བསྟན་འཛིན་ཚེ་ལྷ་ལབ་ད། བསྟན་འཛིན་ཚེ་ལྷ་མགོ་ཚོས་ཀྱི་འདུག་བ། ད་ང་འགྲོ་ཚར་ཟེར་བ། བདུན་པ་དེ། བོད་ལ་དཔྱིད་ཀ་ཤར་བ་དང་ཞིང་པ་ཚོས་ཞིང་ཁ་འདེབས་ལས་བྱེད་ཀྱི་རེད། ད་ག་རེད་དེ། ཞིང་ཁ་འདེབས་ལས་བྱས་ཏེ་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་ག་དུས་བྱེད་ཀྱི་རེད། དཔྱིད་ཀ། ཨོ་ནི་འདི་འགྲིག་བསྡད་ཡོད་རེད་བ་ཡ། ཨོ། འདི་འགྲིག་བསྡད་ཡོད་རེད་ད། དགུན་ཁ་ལ་ཁ་སང་ཞུས་ཡིན་པ། གངས་བཏང་བྱས་ས་ཆ་ཧ་ཅང་གི་གྲང་མོ་ཡོད་རེད། ཨ་ནི་དྲོད་སླེབས་པའི་སྐབས་ལ་ནི་ཞིང་ཁ་བཏབ་ཡག་འགོ་ཚུགས་ཀྱི་རེད་བ། འདི་འགྲིག་རེད་ད། བདུན་པ་དེ་ག་རེ་ལབ་སོང་། འགྲིག་ཡོད་རེད་ད། ད་བརྗོད་པ་དེ་བརྒྱད་པ་ཞིག་འདུག་བོད་ལ་སྟོན་ཁ་གང་ས་ནས་གནམ་གཤིས་ཁ་ས། བོད་ལ་སྟོན་ཁ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། འགྲིག་སོང་བས། འགྲིག་འགྲིག་འདུག་བ། ཨོ། གངས་བབས་ཡ་དེ་སྟོན་ཁ་ལ་བབས་ཀྱི་རེད། དབྱར་ཁ་ལ་བབས་ཀྱི་རེད། དགུན་ཁ་ལ་བབས་རེད། ཨ་ནི་འདི་ག་རེ་བྲིས་ཤག་སྟོན་ཁ། ཨོ། སྟོན་ཁ་གངས་བབས་ནས་གནམ་གཤིས་གྲང་མོ་ཞེ་དྲག་སྟོན་གྱི་རེད། ད་འགྲིག་སོང་ནོར་སོང་། ནོར་འདུག་ནོར་འདུག་བ། གངས་བབས་པའི་དུས་ཚོད་དེ་ག་དུས་རེད། དགུན་ཁ་ཡིན་པ། ཤེས་སོང་བས། ཤེས། ཡ་ཡ། ད་ཏིས་དེ་འདི་ནང་ལོགས་ལ་མདང་དགོང་ང་ཚོ་འདི་ཅི་ཡོད། བསྟན་འཛིན་ལྷ་སྒྲོན་ཡང་དེ་རིང་ལ་ཕེབས་མི་འདུག་ཨ། བསྟན་འཛིན་ལྷ་སྒྲོན་ཡོད་པས། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་འདི་ཡིན་ད། གཞན་པ་དེ་རེད། ད་གིན་ཀློག་ཚར་དུས་ཞུགས་མེད་ད། བསྟན་འཛིན་ལྷ་སྒྲོན་གཞན་པ་ཞུ་ཨ། ལྔ་འདི་དགུ། ལྔ་དགུ་གསུམ་དེ་བསྟན་འཛིན་ལྷ་སྒྲོན། མ་རེད་མ་རེད་མ་རེད། ཏིས་དེ། བསྟན་འཛིན་ལྷ་སྒྲོན། དེ་རིང་འདུག་བས། བསྟན་འཛིན་ལྷ་སྒྲོན་སླེབས་འདུག་བས། གཞན་པ་དེ་རེད་ད། བསྟན་འཛིན་ལྷ་ཨ་ལས་གཉིས་ཀ་འདུག་འོ་འདི། ཏིས་ད་ངས་འདི་ ཐོ་རྒྱག་ཤག་ལྔ་དགུ་གསུམ་རེད་དོ། ཨོ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་ཡ། ལྔ་དགུ་གསུམ། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་གོ་གི་འདུག་གས། འདི་འཛིན་གྲྭ་ནང་སླེབས་བསྡད་ཡོད་རེད། ཨ་ནི་སྐད་ཆ་ཡོད་མ་རེད། བསྟན་འཛིན་ལྷ་སྒྲོན་ལྔ། ག་རེ་ཡང་འགྲོ་སོང་ཨ། འདི་འདྲ་བྱས་དེར་ད། ཡ་ཡ་ད་འགྲིག་སོང་། ད་ད་ལྟ་འདས་པ་དེ་འགྲོ་ཚར་སོང་། ཧ་གོ་སོང་ཨ། ཨོ། ད་འདི་རྗེས་དེ་ཡིན་ད། ད་འདི་ག་རེ་བྱས་ཟེར་ལབ་ན་འདི་ད། གོང་གི་བརྗོད་བྱ་གཞིར་བཞག་ནས་སློབ་ཕྲུག་གཉིས་བར་ངག་ཐོག་ནས་དྲི་བ་དྲིས་ལན་བྱ་རྒྱུ་དང་ཁྱིམ་དུ་ཡིག་ཐོག་ནས་དྲི། ད་འདི་འོག་ཞུ་བ། འོག་འདི་ཚོ་ནི་ཁྱོད་རང་ཚོ་ཕྲུ་གུ་གཉིས་ཕན་ཚུན་ལ་དྲི་བ་དྲིས་ལན་བྱེད་ལབ་རེད། ཕྲུ་གུ་གཅིག་གིས་དྲི་བ་བཏང་གཅིག་གིས་ལན་རྒྱག་ཡ་བྱེད། ཨ་ནི་དེ་བྱས་ཚར་བའི་རྗེས་ཁྱོད་རང་ཚོ་ནང་ལ་སླེབས་ཚར་བའི་རྗེས་ལ་འདི་ཚོ་ལན་དེ་བྲིས་ཟེར་ར། ཧ་གོ་སོང་ཨ། ད་དང་པོ་དེ་ཡིན་ད། ད་ཁྱོད་རང་ཚོས་རྩོམ་དང་། སྟོན་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་རེད་ཟེར་ལབ་རེད། འདི་ལས་སླ་པོ་རེད། སྟོན་ཁ་ལ་གནམ་གཤིས་ག་འདྲ་ཡོད་རེད་ཟེར་ལབ་ན། ཨ་ནི་ད་ལྟ་ག་རེ་ཟེར། སྟོན་ཐོག་ཨ་ནི་སེར་པོ་ཆགས་བྱས། ཨ་ནི་མི་དེ་ཚོ་གིས་ཨ་ནི་ཞིང་ཁ་རྔ་གི་རྩེད་མ་རྔ་གི་རེད་བ། ཨོ། དེ་ད་ལྟ་དེ་སྟོན་ཁ་རེད། སྟོན་ཁ་ཧ་གོ་སོང་ཨ། ལགས་སོ། ད་དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཚུགས་ཀྱི་རེད་ཟེར་ལབ། ཨ་ནི་དཔྱིད་ཀ་ལ་ནི་རྩྭ་བྱས་ནི་རྩི་ཤིང་དེ་ཚོ་ལ་ལོ་མ་གསར་པ་སྐྱེ་གི་རེད་ཟེར་ཁ་སང་ལབ་སོང་ཨ། ཨོ། དྲན་གྱི་འདུག་ཨ། འོ་འདིར་བྲིས་རེད། ཤེས་སོང་བས། ལགས་སོ། ད་འདི་ཚོ་ལན་རྒྱག་ཡ་ལ་ག་རེ་དགོས་རེད། ཁྱོད་རང་ཚོ་གི་ཀློག་དེབ་དེ་ཡིན་གཅིག་མིན་གཅིག་ཀློག་གི་ཀློག་གི་བྱེད་དགོས། ཧ་གོ་སོང་ཨ། ཀློག་དེབ་ཀློག་ན་ཁྱོད་རང་ཚོ་འདི་ཚོ་མགོ་ཏག་ཏག་ཚུད་ཀྱི་རེད། ཧ་གོ་སོང་ཨ། ཨོ། ཧ་གོ་སོང་། ཡ་ཡ། ད་ལྟ་ཡང་བསྟན་འཛིན་ལྷ་སྒྲོན་སླེབས་སོང་ཨ། ལྔ་དགུ་གསུམ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་པས། བསྟན་འཛིན་ལྷ་སྒྲོན། ཡ། བསྟན་འཛིན་ལྷ་སྒྲོན། ལྔ་དགུ་གསུམ་ལ། ལྔ་བཞི་གཅིག་མ་རེད། དེ་ལྔ་དགུ་གསུམ། ལྔ་དགུ་གསུམ། ལྔ་དགུ་གསུམ་རོ། མ་རེད། ཁྱོད་རང་ད་གིན་ཀློག་སོང་། ངས་ཧ་གོ་སོང་། འདི་ལྔ་དགུ་གསུམ་འདི་སླེབས་སོང་ཡ། འདི་ག་དུས་ན་འདི་ལན་གཅིག་རྒྱག་གི་མི་འདུག་འདི་རེད། ཡ། ད་འདི་འགྲིག་སོང་བས། ཤེས་སོང་བས། ཨོ། དྲི་བ་གཉིས་ཀ་གི་ལན་དེ་ཁྱོད་རང་ཚོ་གི་ཀློག་དེབ་ནང་ལྟ་ནས་ཁྱོད་རང་ཚོ་གི་རྒྱབ་ཤེས་ཀྱི་རེད། ད་ངས་ཞུས་སོང་བ། ད་འདི་གསུམ་པ་དེ་ཡིན་ད། ཞིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་རེད་ཟེར་ལབ་རེད། སྟོན་ཁ་ལ་ཞིང་པ་ཚོས། རྩེད་མ་རྔ་གི་རེད་བ་ཡ། ཨོ་རྩེད་མ་རྔ། ཞིང་པ་ཚོས་སྟོན་ཁ་ལ་ག་རེ་བྱེད་ཀྱི་རེད་ཟེར་ན་རྩེད་མ་རྔ་ཡི་རེད་ཟེར་བ་དེ་བྲིས་རེད། ད་སྟོན་ཐོག་སྐྱེས་པའི་གི་ནམ་དུས་ག་དུས་རེད་ཟེར། ལ། བཞི་པ་ཞིག་རེད། སྟོན་ཐོག་སྐྱེས་པའི་གི་ནམ་དུས་ནི་དཔྱིད་ཀ་རེད་བ་ཡ། དཔྱིད་ཀ་ལ་སྟོན་ཐོག་སྐྱེས་པའི་ནམ་དུས་ཡིན་པ་སོང་ཙང་ཞིང་པ་ཚོས་གི་ནི་ཞིང་ཁ་རྨོ་རྒྱག་བྱས་ས་བོན་གཏོབ་ནས་ཨ་འདི་བྱེད་ཀྱི་རེད་བ། ཨོ། དཔྱིད་ཀ་རེད་དཔྱིད་ཀ། ཡ་ད་ལྔ་པ་ཞིག་འདུག་བོད་ཀྱི་ནམ་དུས་སྐྱིད་ཤོས་ག་དུས་རེད་ཟེར། བོད་ཀྱི་ནམ་དུས་སྐྱིད་ཤོས་དབྱར་ཁ། ཨོ་ད་དབྱར་ཁ་བྲིས་ཤག་འགྲིག་ར། ད་ལྟ་གསལ་པོ་ཆགས་སོང་བས། ཨོ། ཡ་ཁྱོད་ཚོ་ང་ལ་སྐད་ཆ་དྲི་དགོས་ཡོད། འདི་སྒང་ལ་གསལ་པོ་མ་ཆགས་པ་དང་མགོ་མ་ཚོས་དེ་འདྲ་བྱུང་སོང་བས། ལ། ཨོ་ཧོ། བྱུང་མ་སོང་བ། ཨོ་ཧོ། ཡ་ཚེ་ལྷ་བསྟན་འཛིན་ཚེ་ལྷ་གོ་གི་འདུག་བ། བསྟན་འཛིན་ཚེ་ལྷ་ཡོད་པས། ཡོད། གོ་གི་འདུག་བས། མགོ་ཚོས་སོང་བ། སྐད་ཆ་དྲི་གི་ཡོད་པས། སྐད་ཆ་དྲི་གི་ཡོད་པས། ཧ་གོ་སོང་བ། ཤེས་སོང་བ། ད་འདི་བྱ་ཡ་ཡ། དེ་ནས་ད་འདི་གོ་དེ་ཡིན་ད། ཁམས་ཀྱི་ཞོ་ད་གར་ཨ་ལས་འདི་ཚོ་མཉམ་དུ་རེད་དོ། ད་གསུམ་པ་དེ་འདི་ཟེར་ད། ད་འདི་ལྔ་པ་དེ་འདི་བོད་ཀྱི་ནམ་དུས་སྐྱིད་ཤོས་ག་དུས་རེད་ཟེར་འགྲོ་ས་སོང་བ། ཡ་དྲུག་པ་དེ་ཡིན་ད། དགུན་ཁ་གནམ་གཤིས་གྲང་མོ་ཡིན་དུས་བོད་ལ་མི་ཚོས་ག་རེ་བྱེད་ཀྱི་རེད་ཟེར། ད་འདི་ཁ་སང་འགྲོ་སོང་ཡ། དུག་ལོག་དྲོ་པོ་གྱོན་ཡ་ད་ལག་པ་ལ་ལག་ཤུབས་གྱོན་ཡ་དེ་འདྲ་བྱེད་ཀྱི་རེད་བ། ཨོ་ད་འདི་ཁྱོད་རང་ཚོ་འདི་བྲིས་བྱས་ན་འགྲིག་རེད། ཤེས་སོང་བ། ད་བདུན་པ་དེ་ཤིང་གི་ལོ་མ་སྐམ་པ་དང་ཆུ་ལ་ཆར་པ་ཆགས་པའི་གི་ནམ་དུས་ག་དུས་རེད་ཟེར། ཨ་ནི་དེ་དགུན་ཁ་རེད་བ། གནམ་གཤིས་དགུན་ཁ་སྐབས་ལ་འགྲོ་བ་མ་རེད་པས། རེད། ལོ་མ་སྐམ་པ་འདི་ནམ་མཁའ་ལ་ར། ལོ་མ་སྐམ་པ་དང་ཨ་ནི་ད་ལྟ་དེ་ཆུ་ལ་འཁྱག་པ་ཆགས་པ་འདི་བྲིས་བཞག་ན་འགྲིག་དགུན་ཁ་བྲིས་བཞག་ན་འགྲིག་གི་རེད། ལོ་མ་སྟོན་ཁ་ལ་ལོ་མ་སྐམ་གྱི་ས་ལ་ཟག་ཡ་འདི་འདྲ་བྱེད་ཀྱི་རེད། ད་ནང་བཞིན་གྱི་དགུན་ཁ་ཡིན་པ་ན་འཁྱག་པ་ཡང་སྟོན་ཁ་ལ་འདི་བྱེད་ཀྱི་མ་རེད། ད་ཡ་ཆུ་ལ་འཁྱག་པ་ཆགས་ཀྱི་མ་རེད། མགོ་ཚོས་སོང་བས། ད་འདི་གཉིས་མཉམ་དུ་བཏབ་པའི་སྐབས་ལ་ཤིང་གི་ལོ་མ་སྟོན་ཁ་ལ་མར་ཟག་ཅིག་དགུན་ཁ་ལ་སྐམ་པོ་ཆགས་ཅིག་འདི་ལབ་བཞག་འགྲིག་གི་རེད། འདི་དགུན་ཁ་བྲིས་བཞག་འགྲིག་གི་རེད། ཤེས་སོང་བས། ལགས། ཧ་གོ་སོང་བས། ཨོ། བསྟན་འཛིན་འདི་བསྟན་འཛིན་དབྱངས་སྐྱིད་རེད། བསྟན་འཛིན་དབྱངས་སྐྱིད་ཧ་གོ་སོང་བས། དགུན་ཁ་བྲིས་བཞག་འགྲིག་རེད། ཤེས་སོང་བ། གོ་སོང་། ད་བརྒྱད་པ་ཞིག་འདུག་དབྱར་ཁ་བོད་ལ་གནམ་གཤིས་གང་འདྲ་ཡོད་རེད་ཟེར་ནས་གནམ་གཤིས་ཚ་བ་ཚ་བོ་ཡོད་རེད་ཟེར་གྱི་ལབ་སོང་བ། ཨོ་དེ་བྲིས་བཞག་འགྲིག་གི་རེད། ད་དེ་གསལ་པོ་ཆགས་སོང་། མགོ་མ་ཚོས་མཁན་མེད་པ། ཤེས་སོང་བས། ཤེས། ཡ་ཡ། དེ་ནས་དེའི་འོག་དེ་ཡིན་ད། ད་ང་ཚོ་ཨོ་ད་འདི་རེད། ད་འདི་འདི་འདྲ་རེད། སློབ་ཚན་གྱི་ཁྱོད་རང་ཚོ་སློབ་ཚན་གྱི་མཐའ་ལ་རི་མོ་ཅིག་ཡོད་རེད། ད་དེ་ཁྱོད་རང་ཚོས་ཧ་མ་བཏང་ན་གལ་ཡོད་མ་རེད། གཙོ་བོ་ངས་དེ་རིང་ག་རེ་ཞུ་ཡོད་ཟེར་ན། འདི་འདུག་ཨ། དེ་ཁྱོད་རང་ཚོ་གི་གནམ་གཤིས་སྔོན་བརྡ་ཟེར་བ། Weather forecast ཟེར། དེ་ནི་ང་ཚོ་ཁ་པར་ནང་ལྟ་ཡ་ཡོད་རེད། དེ་ལྟ་བའི་འདི་ཟེར་ད། འདི་གཟའ་ཟླ་བ་རེད། གཟའ་མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ་བཟང་པོ་གཅིག་འདི་འདུག་བ། ཨོ། འདི་ག་རེ་སྟོན་གྱི་རེད་ཟེར་ན། གཟའ་ཟླ་བ་ལ་ཆར་པ་བབས་ཡ་མི་འདུག་གནམ་གཤིས་ཀྱི་ཚ་གྲང་དེ་40སླེབས་ཀྱི་རེད་ཟེར་ལབ། ཧ་གོ་སོང་བ། ང་ཚོ་temperature ཟེར་གྱི་རེད་བ། ཨོ་ཚ་གྲང་40སླེབས་ཀྱི་རེད་ཟེར་ལབ་རེད། ད་ལྟ་འདི་གི་གཟའ་མིག་དམར་ལ་ཚ་གྲང་30དང་50གི་བར་ལ་བསྡད་ཀྱི་རེད་ཟེར་ལབ་རེད། ཧ་གོ་སོང་རེད། ལགས། གོ་གི་འདུག་བ། གོ་ཡི་འདུག་ཨོ་དེ་ལབ་རེད། ད་ད་ལྟ་དེ་གཟའ་ལྷག་པ་ཡིན་པ་ཡིན་ན། གནམ་གཤིས་ཚ་གྲང་དེ་58དང་32བར་བསྡད་ཀྱི་རེད་ཟེར་ལབ་རེད། ཨ་ནི་དེའི་མཉམ་དུ་ག་རེ་ཡོད་ཟེར་ལབ་ན། ཆར་པ་རྒྱག་ཡས་ཀྱི་བརྒྱ་ཆ་དེ་20ཙམ་ཡོད་རེད་ཟེར་ལབ། ཆར་པ་བཏང་གི་རེད། འདི་ཆར་པ་བཏང་གི་སྐད་ཆ་རེད། སྤྲིན་པ་འཁྲིགས་ཏེ་འདུག་བ་དེ། ཨོ། ཨོ་ད་དེ་ཆར་པ་འདྲ་བོ་བབས་ཡས་ཀྱི་འདི་འདྲའི་རྟགས་འདྲ་བོ་རྒྱག་དགོས་ཀྱི་ཡོད་རེད། མདོར་ན། ཆར་པ་བཏང་ཡས་ལ་བརྒྱ་ཆ་20ཙམ་འདུག་ཟེར་ལབ་རེད་བ། འོ་འདི་རེད། ད་གཟའ་ཕུར་བུ་ཡིན་པ་ཡིན་ན་སྤྱིར་བཏང་གི་ཉི་མ་ཤར་བའི་སྐབས་ལ་གནམ་གཤིས་ཚ་གྲང་དེ་26དང་53བར་རེད་ཤག་ཟེར་ལབ་རེད་བ། དེའི་ཉིན་མོ་ལ་ཆར་པ་རྒྱག་པའི་གི་དེ་གོ་སྐབས་མ་སོང་ན་འདི་བརྒྱ་ཆ་དེ་བརྒྱ་ཆ་30ཡོད་རེད་ཟེར་ལབ་རེད། ཨོ་ཡ། ད་འདི་གཟའ་པ་སངས་ཡིན་པ་ཡིན་ན་གནམ་གཤིས་ཚ་གྲང་23ནས་46བར་བསྡད་ཀྱི་རེད་ཟེར་ལབ་རེད་བ། ཆར་པ་རྒྱག་པའི་གི་གོ་སྐབས་མ་སོང་ན་འདི་བརྒྱ་ཆ་10ཙམ་ཡོད་རེད་ཟེར་ལབ་རེད། ཤེས་སོང་བས། ཤེས། ཨ་ནི་གཟའ་སྤེན་པ་ལ་འདི་ཆར་པ་རྒྱག་ཡ་མི་འདུག་ཨ། སྤྲིན་པ་མི་འདུག་ཨ། དེ་ལ། གནམ་གཤིས་ཚ་གྲང་དེ་32ནས་54བར་བསྡད་ཀྱི་རེད་ཟེར་ལབ་རེད་བ། དེ་ནས་གནམ་གཤིས་ད་ལྟ་གཟའ་ཉི་མ་ཡིན་ན་ཚ་གྲང་42ནས་58བར་བསྡད་ཀྱི་རེད་ཟེར། ཤེས་པ་ཆགས་སོང་བས། ཨོ། ད་འདྲ་ཞིག་ད་འདིའི་སྐོར་ལ་ཡང་ཁྱེད་རང་ཚོ་ལ་དེ་རིང་གཉིས་པ་ཆུང་ཆུང་ཅིག་ཡོད་རེད་ད། ཁྱེད་རང་རྔན་པ་ཟེར་དེ་ཧ་གོ་སོང་བས། ཨོ། ནང་ལས། ནང་ལས་མ་རེད་ད། རྔན་པ་རེད། དངོས་གནས་རེད་དེ། འདི་ཟེར་ཏེ་ཐུང་ཐུང་མ་གཏོགས་ཡོད་མ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད་ལ། གཤམ་གྱི་དྲི་བ་རྣམས་ལ་ལན་ཐོབ། ད་འདི་འོག་ཏུ་ཚོ་ལན་བྲིས་ཡས་རེད་བ། དང་པོ་དེ་ག་རེ་ཟེར་ན། བོད་དུ་དཔྱིད་ཀ་ལ་གནམ་གཤིས་གང་འདྲ་ཡོད་རེད་ཟེར་བ་དེ་རེད་ད། ཨོ། ད་ལྟ་ཁྱོད་རང་ཚོ་གི་སློབ་དེབ་ཡག་པོ་ཀློག་བྱས་ལན་བྲིས་ཤོག་བ། གཉིས་པ་དེ་བོད་དུ་དབྱར་ཁ་ལ་གནམ་གཤིས་གང་འདྲ་ཡོད་རེད། འདུག་གམ་ཟེར་ལབ་རུང་། ད་ལྟ་དཔྱིད་ཀ་ལ་སོགས་འདི་ལ་དབྱར་ཁ་རེད། དབྱར་ཁ་ལ་གནམ་གཤིས་གང་འདྲ་ཡོད་རེད་ཟེར། བོད་ལ་ཤིང་ཏོག་སྨིན་པའི་གི་ནམ་དུས་ག་དུས་རེད། ཤིང་ཏོག་སྨིན་པ་ཟེར་ན་ཤིང་ཏོག་སྐྱེས་པ་ཙམ་འགྲིག་གི་ཡོད་མ་རེད་ད། ཤིང་ཏོག་སྐྱེས་པའི་སྐབས་ལ་ང་ཚོ་ནི། ད་ལྟ་ཤིང་ཏོག་དེ་ཟ་ཉན་མི་འདུག་ཤིང་ཏོག་དེ་སྨིན་མི་འདུག་ལབ་ང་ཚོ་མར་གཡུག་བཞག་གི་ར། ཤིང་ཏོག་སྨིན་པའི་སྐབས་ག་རེ་ཡོད་ཟེར་ན། མདོག་ཁོ་རང་ཁོ་རང་སེར་པོ་ཆགས་བྱས་ནས་ཟ་བའི་སྐབས་དེ་ལ་མངར་མོ་ཅིག་ཞིམ་པོ་ཡོད་པའི་དུས་ཚོད་ཅིག་སླེབས་ཀྱི་རེད་བ། དེ་ལ་ད་ནི་ཤིང་ཏོག་སྨིན་པ་ཟེར་ལ། ཧ་གོ་སོང་བ། ཨོ། དཔེར་ན་ང་ཚོ་ཚད་གཞི་བཟོ་འདྲ་བ་ཡིན་པ་ན་ཁོ་ཚད་གཞི་ཏག་ཏག་ཡར་ལངས་པ། དཔེར་ན་ང་ཚོ་གི་དཔེར་ན་ཤིང་ཏོག་འདྲ་བ་ཡིན་པ་ན་ཁོ་འཚར་ལོངས་བྱེད་ཡ་ལ་ཟླ་བ་9དགོས་ཀྱི་ཡོད་ན། ཟླ་བ་9སོང་བའི་སྐབས་ལ་ཤིང་ཏོག་དེ་བཀོག་བྱས་ཟ་བ་ཡིན་ན་ཁོ་ཞིམ་པོ་ཡོད་རེད། རོ་དེ་མངར་མོ་ཡོད་རེད། ག་ཟེར་ན་ཁོ་འཚར་ལོངས་བྱེད་ཡ་གི་དུས་ཚོད་ཏག་ཏག་ལངས་ཚར་བ། དེའི་སྐབས་ཀྱི་ཤིང་ཏོག་དེ་ལ་སྨིན་པ་ཟེར་ལ། ཤེས་སོང་བ། ཨོ་དེ་རེད། དེ་མ་ཡིན་པ་བྱས་བྱས་དངོས་གནས་བྱས་ནས་ཤིང་ཏོག་སྨིན་ཡ་ལ་ཟླ་བ་9དགོས་ན་ཁྱོད་རང་གིས་ཟླ་བ་5ལོན་པའི་སྐབས་ལ་བཀོག་དོགས་ནི་ཤིང་ཏོག་བྲོ་བ་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ཤིང་ཏོག་སྨིན་ཡོད་མ་རེད། ཨོ་དེ་རེད། ཨོ་ད་དེ་ནམ་དུས་ག་དུས་རེད་ཟེར་དེ་རེད་བ། ད་བོད་དུ་དགུན་ཁར་ཁོར་ཡུག་ལ་འགྱུར་བ་གང་འདྲ། ད་དགུན་ཁ་ལ་གནམ་ལ་ཨ་ནི་བོད་ལ་ག་རེ་ཡོད་རེད། གནམ་གཤིས་ཨ་ནི་དྲོ་པོ་ཡིན་ཙང་མེ་ཏོག་སྐྱེ་གི་ཡོད་རེད། ཨ་ནི་ག་རེ་ཆར་པ་མང་པོ་བཏང་གི་ཡོད་རེད་བ། དགུན་ཁ་ལ་ཆར་པ་བཏང་གི་ཡོད་རེད། མེ་ཏོག་སྐྱེ་གི་ཡོད་རེད་བས། དགུན་ཁ་ལ་མེ་ཏོག་ཤར་གོ་མ་རེད། ཨོ། ད་ཁྱོད་རང་ཚོ་གི་དགུན་ཁ་ལ་བོད་ལ་གནམ་གཤིས་ག་འདྲའི་འགྱུར་བ་འགྲོ་གི་འདུག་ལྟ་བྱས་ནི་དེ་ཚོ་བྲིས་རེད། གསལ་པོ་ཆགས་སོང་བས། ཨོ། ཤེས་སོང་བ། ཨོ། ཡ་ཡ། ད་ང་ཚོ་འདི་ཅིག་ཀློག་ཡ་ཡིན། ད་ཡག་པོ་བྱས་ནས་སྐད་རྒྱབ་ནས་ཅིག་ཀློག་ཆོག་དེ་ཡག་ས་རེད། ཡ་ད་འདི་ཡིན། ད་སྐད་ཆེན་པོ་རྒྱབ། སྦྱོར་ཀློག་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་སྐད་ཆེན་པོ་རྒྱབ་ཤོག་བ། ལགས་སེ། ཡ་ད་ང་ཚོ་དེ་ནས་འོག་ལ་ཡར་འགྲོ་ཡ་ཡིན་ད། བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད་སྐད་ཆེན་པོ་རྒྱབ་ནས་སྦྱོར་ཀློག་བྱེད། སྐད་ཆེན་པོ་རྒྱབ་ད། ལོ། ས་ད་བཏགས་སྟ་ན་རོ་སྟ་ན་སྟོན་ཀ་བ་ན་རོ་བོ་ད་བོད་ལ་ག་འོ་ན་མ་གནམ་ག་འོ་ཞ་གི་གུ་ཤི་ས་ཤིས་ག་ང་གང་། འ་འོ་ད་ར་ད་དྲ་ཡ་ན་རོ་ཡོ་ད་ཡོད་ར་འགྲེང་བུ་རེ་ད་རེད། སྟོན་ཀ་བོད་ལ་གནམ་གཤིས་གང་འདྲ་ཡོད་རེད། འདི་ཡག་པོ་དཔེ་ལོ། ད་དེ་རྗེས་ལ་ཡང་བསྟན་འཛིན་ལྷ་སྒྲོན་སླེབས་སོང་། ཡང་སྐད་ཡོད་མ་རེད། ལྔ་དགུ་གསུམ། བསྟན་འཛིན་ལྷ་སྒྲོན། ཡང་ད་བཞག་ཤོག་བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། ཡ་ད་དེ་རྗེས་ལ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་ཀློག་ཤོག་ཨ། བ། ད་བ་ཡ་བཏགས་ད་ཅ་གི་གུ་ཅི་ད་ཅིས། ཀ་བ་ན་རོ་བོ་ད་བོད་ལ། ཀ་ར་འགྲེང་བུ་རེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། འོ་ག་ན་གོ། ཚ་ཞབས་ཀྱུ་ཚུ་ག་ས་ཚུས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། དཔྱིད་ཀ་བོད་ལ་ག་རེ་སྐྱེ་འགོ་ཚུགས་ཀྱི་རེད། སྐྱེ་འགོ། འ་ག་ན་རོ་འགོ། འགོ། སྐྱེ་འགོ་ཚུགས་ཀྱི་རེད། སྐྱེ་འགོ་ཚུགས་ཀྱི་རེད་ཟེར་ལབ་རང་འདྲ་སོ། ཡག་པོ་དཔེ་ལོ་སོ། ད་དེའི་རྗེས་ལ་བསྟན་འཛིན་ལྷ་སྒྲོན་ཡིན་ད། ལྔ་བཞི་གཅིག་ལ་བསྟན་འཛིན་ལྷ་སྒྲོན། ཡ། ལ། སྐད་ཆེན་པོ་རྒྱབ་ད། ལགས། ཞ་གི་གུ་ཤི་ང་ཤིང་། ཞ་གི་གུ་ཤི་ང་ཤིང་། པ། ཚ་ན་རོ་ཚུ་ས་ཚུས། ས་ད་བཏགས་སྟ་ན་རོ་སྟོ་ན་སྟོན། ཁ་ཁ། ར་འགྲེང་བུ་རེ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཡ་ན་རོ་ཡོ་ད་ཡོད། ཤིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་ཡོད། ཞིང་པ་ཚོས་སྟོན་ཁ་ག་རེ་བྱེད་ཀྱི་རེད་ཟེར། འདྲ་སོ། ཡག་པོ་དཔེ་ལོ་སོ། དེ་ནས་དེའི་རྗེས་ལ་བསྟན་འཛིན་ཚེ་ལྷ་རེད་དོ། ཡ་བསྟན་འཛིན་ཚེ་ལྷ་འདི་ཀློག་ཤོག་ད། ཏ་ད་བཏགས་སྟ་ན་རོ་སྟོ་ན་སྟོན། སྟོན། ཏ་ན་རོ་ཏོ་ག་ཏོག་སྟོན་ཏོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། སྐྱེ། བ་འོ་འ་གི་གུ་འི། མ་ནམ་གནམ། ས་ད་ས། ས་ཞབས་ཀྱུ་སྟུ་ས་སྟུས། ལ། འདི་མགོ་ནས་ཀློག་ད། ས་ཞབས་ཀྱུ་སྟུ་ས་སྟུས། ཀ་ང་གང་། ཡ་གི་གུ་ཡི་ན་ཡིན། སྟོན་ཏོག་སྐྱེ་ཡི་ནམ་དུས་གང་ཡིན། འདྲ་སོ། ཡག་པོ་དཔེ་ལོ་སོ། ཡ་ད་དེའི་རྗེས་ལ་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་བྱེད། ཀུན་དགའ་ལེགས་བཤད། ཡ་ཀུན་དགའ་ལེགས་བཤད་ཀློག་ཤོག་ད། བ་ན། ཀུན་དགའ་ལེགས་བཤད་སྐད་དེ་ཡག་པོ་ཞིག་གོ་གི་མི་འདུག་ཁྱོད་ཚོས་ངའི་སྐད་དེ་ཕར་གསལ་པོ་གོ་གི་འདུག་བས། གོ་གི་འདུག་རྒན་ལགས། ཨོ་ཡ། ཨ་ནི་ད་ལྟ་ཀུན་དགའ་ལེགས་བཤད་སྐད་དེ་ཡག་པོ་ཞིག་གོ་མི་འདུག་མགོ་ནས་ཀློག་ད་ཀུན་དགའ་ལེགས་བཤད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་ཀྱིས། ཤ་ན་རོ་ཤོ་ས་ཤོས། ད་འགྲེང་བུ་དེ། ག་ང་གང་། ར་འགྲེང་བུ་རེ་ད་རེད། བོད་ཀྱི་ནམ་དུས་ཅི་ཞིག་དེ་གང་རེད། ཨོ། བོད་ཀྱི་ནམ་དུས་སྐྱིད་ཤོས་དེ་གང་རེད། ཨོ་འགྲིག་སོང་། ཡ། ད་དེ་རྗེས་ལ་ཀུན་དགའ་ལེགས་བཤད་ཡིན་ས་ཡིན་རེད་བ། བསྟན་འཛིན་བསྟན་དར་རོ། དགོངས་དག་དགོངས་དག་བསྟན་འཛིན་བསྟན་དར་ཡ་སྦྱོར་ཀློག་བྱེད་ཀློག་བྱེད་ད། ཀ་ག་ཞབས་ཀྱུ་གུ་ན་དགུན། ཁ། ག་འོ་ན་མ་གནམ། ག་ཤ་གི་གུ་ཤི་ས་ཤིས། ཀ་ར་བཏགས་ཀྲ་ང་གྲང་། མ་ན་རོ་མོ། ཡ་ན་རོ་ཡོ་ད་ཡོད། ད་ཞབས་ཀྱུ་དུ་ས་དུས། བ་ན་རོ་བོ་ད་བོད། ལ། མ་གི་གུ་མི། ཚ་ན་རོ་ཚོ་ས་ཚོས། ཀ་ར་འགྲེང་བུ་རེ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་བོད་ལ་མི་སྲིད། ག་རེ་བྱེད་ཀྱི་ཡོད། དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་བོད་ལ་མིའི་ཚོས་ཟེར་བ་ཚ་ན་ཚོ་ཚོས། ག་རེ་བྱེད་ཀྱི་ཡོད་རེད་ཟེར་ཡོད་རེད། འོ་འགྲིག་སོང་། ཡང་ད་དེ་རྗེས་ལ་བསྟན་འཛིན་དོན་གྲུབ། ཧོ། བསྟན་འཛིན་དོན་གྲུབ་འདི་སྦྱོར་ཀློག་བྱེད་དགོས་མ་རེད། དུས་ཚོད་མི་འདུག་འགྲེལ་ནས་ཀློག་ཤོག་འགྲིག་གི་རེད། ཨ་ལ། ཤིང་གི་ལོ་མ་སྐམ་པ་དང་ཆུ་ལ་འཁྱག་པ་ཆགས་པའི་ནམ་དུས་དེ་གང་ཡིན། འགྲིག་སོང་། ཡ་ད་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། དབྱར་ཁ་བོད་ལ་གནམ་གཤིས་ག་འདྲ་ཡོད་རེད། ཡོད་དམ། ད་ཡག་པོ་དཔེ་ལོས་སོང་། ད་ཁྱོད་རང་ཚོ་གིས་དེ་རིང་གི་ང་ཚོ་གི་རྔན་པ་དེ་ཤེས་སོང་ཨ། རྔན་པ་དེ་མཐོང་སོང་བས། ཨོ་འདི་རེད། ད་ངས་ད་ལྟ་འདི་པར་བརྒྱབ་ནས་བཏང་ཡོང་གོ། ཁྱོད་རང་ཚོ་གིས་འདི་ནང་ལས་དེ་ཚོ་ཡག་པོ་བྲིས་བྱས་བཏང་ཤོག་ང་ཚོ་འདི་ནང་ལ་ཕྲུ་གུ་ཁ་ཤས་ཤིག་ང་ནང་ལས་བཏང་གི་མི་འདུག་ད། ཁྱོད་རང་ཚོ་ནང་ལས་བཏང་ཆོག་དེ་ཚོ་ངེད་ཀྱིས་བཟོ་བཅོས་རྒྱག་བྱས་ཕར་ཏག་ཏག་བཏང་ཡོང་གི་འདུག་བ། ཁ་ཤས་ལ་ངེད་ཀྱིས་འདི་འདྲས་ཤིག་བཏང་སོང་བ། ཁ་ཤས་བཏང་སོང་བས། ཨོ་བཏང་སོང་རྒན་ལགས། འདི་བཏང་ཡ་ལ་ཁྱོད་རང་ཚོ་དེ་ནང་བཟོ་བཅོས་རྒྱག་དགོས་མི་འདུག་འགྲིག་འདུག་ཟེར་ལབ་རེད། བཟོ་བཅོས་རྒྱག་དགོས་དེ་ཚོ་ཡང་ངས་བཟོ་བཅོས་རྒྱག་ཕར་བཏང་གི་འདུག་བ། ཨོ་ད་སེམས་ཤ། ཁ་ཤས་ཤིག་གིས་ནང་ལས་བཏང་གི་མི་འདུག་ད་ནང་ལས་ང་རྗེས་ལ་བཏང་ཞུ་ལ། ཨ་ནི་ངས་ཞུ་དག་བཏང་བྱས་ཁྱོད་རང་ཚོ་ཕར་བཏང་པ་ཡིན་ན་ཁྱོད་རང་ཚོ་ག་པར་ནོར་ཡོད་མེད་ཧ་གོ་གི་རེད་པ། ཨོ་ཡ། ཨ་ནི་ང་ཚོ་ད་བདུན་ཕྲག་རྗེས་མ་དེ་མཇལ་ཡོང་ལ། ཨ་ནི་ཚེ་རིང་། ལགས་སོ་རྒན་ལགས། ཐུགས་རྗེ་གནང་། ཡ་ཨ་ནི་ཚེ་རིང་གོ། ལགས་སོ། ཚེ་རིང་། བདུན་ཕྲག་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་།